ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་ངེད་ཀྱིས་ཆུ་རག་ཅིག་བཟོས་ཡིན་པ། པ་ནིར་གཏུབ་ནས་ར། དཔེ་ལས་སླ་པོ་བྱས་ར། པ་ནིར་གཏུབ། ཨ་ནི་སྐམ་ཉར་གཅིག་པོ་རེད་ཤག་ཨ་ནི་ང་ཚོ་སྒང་ཏོག་ལ་འདི་ཆུར་པི་ལབ་ཀྱི་རེད་ར། ཨ་ནི་ད་ལྟ་ངེད་ཀྱིས་འདི་གཏུབ་ར། ཨ་ནི་ཕྱི་ལོགས་ལ་ཟླ་བ་གཉིས་འདྲ་བོ་བཞག་ཡིན་པ། ག་རཱཇ་ལ་དེ་འདྲས་བཀབ་ནས། ཨ་ནི་རྣམ་པ་ཚོ་བྲེལ་བ་ཡོད་པ་ཡིན་ན་ཨ་ནི་རླུང་འཁོར་འོག་ལ་ཉི་མ་གཉིས་གསུམ་འདྲ་བོ་བཞག་ན་འགྲིག་གི་རེད། ཨ་ནི་འདི་རྗེས་ལ་ཕྱི་ལོགས་ལ་བཞག་ན་མགྱོགས་པོ་སྐམ་གྱི་རེད། ད་ལོ་གསར་སླེབས་འགྲོ་འདུག་ཨ་ནི་སྡེར་ཁ་སྒང་ལ་བཞག་ཡ་དང་མཆོད་པ་ཕུལ་ཡ་དང་དེ་འདྲས་ཡག་པོ་ཡོང་ས་རེད། སྔོན་མ་འདྲ་བོ་ཡིན་ན་ང་ཚོ་རྒྱ་གར་ནས་མངགས་ཆོག་ཆོག་ཡོད་ར། དེ་ཚ་ཏོག་ཙམ་ཁག་པོ་འདུག་ཨ། ད་སོ་སོས་བཟོ་ཡ་རེད་དོ། ལགས་སེ། རྣམ་པ་ཚོས་བཟོ་རོགས་གནང་། ཆུར་པི་བྱེད། ཆུ་རག་བྱེད། ལགས་སེ། ཐུགས་རྗེ་གནང་། Thank you. ང་ཚོ་ལོ་གསར་ལ་སྡེར་ཁ་སྒང་ལ་བཞག་ཆུ་རག་ཅིག་སྐམ་དགོས་བསམ་སོང་། ཨ་ནི་ངེད་ཀྱིས་འདི་པ་ནིར་བྱས། ཨ་ནི་དེ་ཁབ་བྱས། སྐུད་པ་བྱས། ཨ་ནི་དེ་སྐམ་ས་ས་ཆ་འདྲ་བོ་ཅིག་དེ་གྲ་སྒྲིག་བྱས་བཞག་ཡོད། འདི་ལ་སྐམ་ཡ་ཡིན། ཨ་ནི་འདི་བཀྲག་ཤོག་བཏིང་ཡོད་བ། ཨ་ནི་པ་ལ་སི་ཊིག་ཕུཌ་རེབ་དེ་ད་ལྟ་ཊེ་ཅིག་སྒང་ལ་བཏིང་། ཨ་ནི་པ་ནིར་གཏུབ་ཡ་ཡིན། ཨ་ནི་ང་ཚོ་རྒྱ་གར་ལ་སྔོན་མ་ཆུ་རག་འདྲ་བོ་ཡོད་འདྲ། སྤྱིར་བཏང་བཟོ་ལྟ་འདི་འདྲའི་འདྲ་བོ་རེད་ཤག་སི་ཡ། དེ་འདི་འདྲའི་འདྲ་བོ་ཅིག་གཏུབ་ཡ་ཡིན་པ། ཨ་ནི་སྐུད་པ་དེ་ངས་ཆུ་ལ་ཡག་པོ་བྱས་ནས་སྦངས། ཨ་ནི་སྐམ་ཡིན་པ། མཚམས་མཚམས་ཡང་ཀེ་མི་ཀལ་འདྲ་བོ་ཡོད་སྲིད་ར། ཨ་ནི་འདི་འདྲས་བླུག་ཡ་ཡིན། དེ་ཁབ་ལ་འདི་འདྲས་བྱས་ནས་བླུག་ར། ཨ་ནི་འདི་འདྲས་བླུག་ཡ་རེད། ད་གཟིགས་ཀྱི་གཟིགས་ཀྱི་གནང་ར། ངས་ཆུ་རག་ཏོག་ཙམ་ཆེ་ཡ་ཅིག་ཕབ་ཡིན་པ། ཁ་ཅིག་ཏོག་ཙམ་སྐམ་གྱི་རེད། ཨ་ནི་སྐམ་འདི་ག་ལ་ཆུང་རུ་འགྲོ་གི་ར། ཨ་ནི་དེ་ད་འདི་འདྲ་འདྲ་བོ་རེད། ཨ་ནི་བང་བསྒྲིགས་ནས་སྐམ་དགོས། ཨ་ནི་འདི་ལོ་གསར་ལ་སྡེར་ཁ་སྒང་ལ་བཞག་ཡ་དཔེ་ཡག་པོ་ཡོང་གི་རེད། ང་ཚོ་རྒྱ་གར་ཡིན་ན་སྒང་ཏོག་ལ། ང་ཚོ་སྒང་ཏོག་ནས་ཡིན་པ། ཨ་ནི་སྒང་ཏོག་ལ་ཡིན་འདི་འདྲ་ཉོ་ཆོག་ཆོག་འདྲ་བོ་ཡོད་རེད། ད་ང་ཚོ་དེ་ཨ་རི་ལ་ཡོད་དུས་ག་ལ་འདི་འདྲ་ཉོ་ཡ་མི་འདུག་ཨ་ནི་སྡེར་ཁ་ལ་འདི་འདྲ་བཞག་ཡ་ང་དགའ་བོ་ཡོད། སྔོན་མ་རྒྱ་གར་ཡིན་ན་རྒྱ་གར་ལ་འགྲོ་དུས་ག་ལ་ར། དེ་འདྲའི་མང་ཙམ་ཉོས། ཨ་ནི་ཕི་རི་ཛར་ལ་བཞག་གི་ཡོད་བ། ད་ད་ལོ་རྒྱ་གར་འགྲོ་ཡ་རག་མ་སོང་། འདི་གི་ངེད་ཀྱིས་ང་རང་བཟོ་ཡ་ཡིན་པ། ཨ་ནི་ཡག་པོ་ཆགས་ན་རྣམ་པ་ཚོ་ལ་སྟོན་དགོས་བསམ་སོང་། དེ་མར་མནན་ར། དེ་དེ་བྱས། ངས་ཁ་སང་གཅིག་གཉིས་འདྲ་བོ་སྐམ་ཡིན་པ། དཔེ་ཡག་པོ་ཆགས་ཤག་ཨ་ནི་ད་རེས་འདྲ་བོ་ཡིན་ན་དེ་རྐང་བཙུགས་ནས་ལོ་གསར་དོན་དག་ལ་སྡེར་ཁ་ལ་བཞག་དོན་དག་ལ་སྐམ་དགོས་བསམ་སོང་། དེ་སྲིད་ད་ངས་མར་འབུད་རྒྱག་བཏང་གི་ཡོད་བ། ཨ་ནི་མར་རྒྱག་འཐེན་ན་ར་ཅིག་ཤུགས་རྒྱག་དགོས་འདུག་ད། དེ་སྲིད་ཡ། དེ་ལས་ཀ་བྱེད་ཀྱི་བྱེད་ཀྱི་འགྲོ་གི་རེད། ཨ་ནི་མང་རུ་མང་རུ་ཕྱིན་གྱི་འདུག་དེ་ནི་དེ་ཁ་ཤས་འཐེན་ཡ་ཏོག་ཙམ་ཁག་པོ་བྱེད་ཀྱི་འདུག་ཁ་ཤས་ལས་སླ་པོ་བྱས་ནས་རེད་ཤག་ཨ་ནི་ངས་ཀྱི་དེ་དེ་མར་མནན་ཡིན་པ། ཡིན་གཅིག་མིན་གཅིག་ཟེར་དོ་བྱེད་དགོས་མི་འདུག་དེ། སྲིད་ད། དེ་ཆུ་རག་འདི་ངའི་ག་རཱཇ་ལ་སྐམ་ཡིན་པ། ཨ་ནི་དཔེ་ཡག་པོ་སྐམ་ཤག